ད་ང་ཅིག་དེ་དགའ་བོ་ཅིག་གི་ཆི་མོ་ཞིག་རེད་ཟེར་ན། དགའ་བོ་ཅིག་གི་ལུག་འདྲ་བོ་ཞིག་རེད། ལུག་ད་ང་ཅིག་ལུག་ཟེར་དེ་ཧ་ལས་པ་ཡག་པོ་བརྩི་ནི་རེད། ད་དཀར་བོ་ཡིན་ནི་ར། སོང་པ་བཟང་བོ་ཡིན་ནི་ར། གཡང་དཀར་ལུག་ཟེར་དེ་ང་ཅིག་བོད་གི་ཡག་པོ་བརྩི་གི་རེད། ད་ལུག་ལ་ཅིག་མ་ཁ་ཧ་ལས་པ་ཤེས་ས་ཞིག་ཆི་རེད་ཟེར་ན། ལུག་དང་ལུག་གཉིས་རྡུང་རེས་ཡེད་དུས་ད་ཧ་ལས་པ་ཉིན་གཅིག་ག་རྡུང་རེས་ཡེད་གཏོང་ནི་རེད། མགོ་སོ་མ་ར་རྭ་ཅོ་སོ་མ་ར་ཁྲག་ཉི་ལི་ལི་ལི་ཡོང་དུས་ད་རུང་རྒྱབ་ཡེ་ནས་འདུག་གོ་གི་རེད། དེ་ཅང་མོ་ང་ཅིག་བོད་གི་ཚོང་བ་ཡིན་ན་འདྲ། བོད་གི་དགའ་བོ་ཅིག་གི་རང་གི་རང་ཅིག་ཐུག་ཡོང་དུས་གསར་གི་གནོན་ཤུགས་སོགས་སྐྲ་བོ་མགོ་ནས་ཡོང་ནས་ཁ་སོ་ཇེ་བདེ་ཡོང་། མྱི་སོ་ཇེ་དགོ་ཡོང་། གྲི་སོ་ཇེ་རྣོ་ཡོང་། ད་སོ་རྒྱག་རྒྱུ་ཡོང་ནི་མ་རེད། ད་དེ་རིང་ཡིན་ན་ད་ང་ཅིག་འཚོ་བ་འདི་ཅིག་རྩ་མེད་བརླག་སོང་ན་གཏོང་རྒྱུ་ཡོང་ནི་མ་རེད་ཟེར་ནས་དགའ་བོ་ཆ་ཁ་སོ་ཧ་ལས་པ་ངར་བ། ཨོ་འདི་མོ་ངར་བ་ཞིག་ད་མི་རིགས་གཞན་དག་ཞིག་ཐུག་སོང་ན་ད་ངར་བ་ཡོད་སོག་གི་བསམ་སོང་འདྲ་བོ་དེ་མོ་ཡོད་གི་རེད། ད་ལུག་དང་འདྲ་འདྲ་རྡུང་རེས་ཡེད་དུས། ད་ལུག་གཉིས་ཀས་རྡུང་རེས་ཡེད་དུས་ད། དེ་ལུག་གཉིས་ཀས་རྡུང་རེས་ཡེད་དུས་བོང་ཁུ་ཡོང་ན་ད་དྲུག་གི་100%་རེད། ཁྱི་ཡོང་ན་ད་དྲུག་གི་100%་རེད། ད་ང་ཆེ་ནེ་གི་ཟེར་གི་རེད། ལུ་ལུ་ཟེར་གི་རེད། མའོ་མི་ཟེར་གི་རེད། དེ་ཡོང་དུས་ན་དེ་ཡང་སོ་ཁ་ཕྱིར་ར་འཁོར་ནས་ད་ཧོ་ནི་མ་རེད། དྲིན་འཇོག་ནི་གི་ད་གི་ད་ཐོ་ཡོང་ནི་ར། དེ་ཡིན་དུས་ན་ང་ཚོ་གི་བོད་གི་དགའ་བོ་ཆི་ཀ་དེ་མི་རིགས་གཞན་དག་ལ་ཐུག་དུས་སྙིང་སྟོབས་མེད་གི། བསམ་བློ་མེད་གི། དཔའ་མེད་གི། གང་མེད་གི། ད་འགྲིག་གི་རེད་ད་གི། ཨོ་ད་མི་རིགས་གཞན་དག་སུ་ལ་ཐུག་ན་འདྲ་འདྲ་རེད། ད་གི་འགྲིག་གི་རེད། འགྲིག་ས་ག་ནས་རེད། དེ་ལྟ་དུས་ན་ལུག་དང་ཨ་ན་མ་ན་རེད། ང་ཆེ་བསམ་བློ་ག་ལེ་ག་ལེ་བཏང་ན་ལུག་འདྲ་བོ་ཞིག་ནང་ལ་ཕོ་རྒོད་པོ་ཁ་བདེ་མོ་ལྕེ་རྣོན་པོ་རྡུང་རེས་བྱེད་དགོས་པ། བོད་གི་དགའ་བོ་ཆི་ཀ་དེ་མོ་རེད། ད་བོད་གི་དཔོན་པོ་ཆི་ཀ་ཆི་མོ་རེད་ཟེར་ན། ད་ལྟ་འདི་རྒྱ་ཚང་གི་ཕན་ཤེས་ཟེར་ནས་འདུག་ད་འབུ་དེ་མོ་ཞིག་འདུག་བ། འབུ་མ་རབས་ཤིག་འདུག་ཕན་ཤེས་ཟེར་གཅིག་གིས་གཅིག་ག་ཟ་འདི་འདུག་དེའི་ནང་གཅིག་སྡེར་མ་ཞིག་ནང་འཕངས་བཞག་དུས། ཕན་ཤེས་ཟེར་རྒྱུ་སྡེར་མ་ཞིག་ནང་འཕངས་བཞག་དུས། གཅིག་འཕངས་བཞག་དུས་ཁུར་གི་དཔེ་ངན་པ་རེད། ཚུར་འབྱར་ཡོང་གི་རེད། ད་སྡེར་མ་ཞིག་ནང་གཉིས་འཕེན་བཞག་དུས་གཅིག་གི་ཡར་འགྱོ་དུས་གཅིག་མར་འཐེན། གཅིག་གི་ཡར་འགྱོ་དུས་གཅིག་མར་འཐེན། དེ་སོགས་ལོ་སྐྱོང་བ་མ་གཏོགས་སུ་གཅིག་གིས་གཅིག་ག་ཡར་སྐྱོར་རྒྱུ་ཟེར་ད་རང་གི་ལང་ཀ་བཙལ་རྒྱུ་ནི་མ་རེད། ད་ང་ཆེ་བོད་གི་འགོ་བ་ཆི་ཀ་དེ་མོ་རེད། བོད་གི་འགོ་བ་གཅིག་ཐོན་དུས་དེ་མར་འཐེན་གྱི་ད་དེ་མར་འཐེན་གྱི་དེ་ཞིབ་འཇུག་སྐྱོང་བ་ཡིན་ནས་བསམ་བློ་སྐྱོང་བ་བཏང་ནས་འདུག་གོ་གི་རེད། དེ་ཡིན་དུས་ན་ང་ཆེ་བོད་གི་འགོ་བ་ཆི་ཀ་མཐོ་ས་འགྱོ་གོ་ནི་མ་རེད། དཔེར་ན་སོག་པོ་གི་མི་རིགས་འདྲ་བོ་ཡིན་ན་ད་ཧ་ལས་པ་པེ་ཅིན་གྲོང་ཁྱེར་ནང་སོང་ན་མཁས་དབང་ཆེན་པོ་དཔོན་པོ་ཆེན་པོ་ལས་ཁུངས་ཆེན་པོ་ནང་ཡོད་པ་ཚང་མ་དེ་སོག་པོ་གི་མི་རེད། ང་ཆ་བོད་པ་རིགས་ཡོང་རྒྱུ་མ་རེད། ད་ཐོབ་ཐང་རེ་ཀུ་ཅོག་རེ་སྤྲད་ནས་མགོ་གཡོགས་ནས་ཞྭ་ཞིག་མགོ་གཡོགས་ཡོང་ཡས་འཇགས་ཡོང་ནི་རེད། མིན་ངོ་མའི་དོན་དག་ཡོད་ཚིག་གི་ནང་གི་ཁེར་མ་ལས་ཁུངས་ནང་ཐོན་ཡོང་ནི་མ་རེད། ཐོན་ཡོང་ནི་མ་རེད། བོད་པའི་འགོ་བ་ཆི་ཀ་ཨོ་དེ་མོ་ཞིག་ན་རྨ་བྱ་ཟིག་ད་ལུག་ཟིག་ད་ད་ཕན་ཤེས་ཟིག་དེ་མོ་ཟིག་གི་བསམ་གི་ཁུ་ན་ཐུག་འོང་ནི་རེད། ད་དེ་མོ་ཟིག་རེད། ང་ཚང་གི་མི་རིགས་འདི་ད་དེ་མོ་གི་འདོན་པར་དེ་བསྒྱུར་མ་ཐུབ་ན་དེ་གི་དེ་མ་འོངས་པ་ན་འདང་རྒྱབ་མ་ཐུབ་པ། མ་འོངས་པ་ན་ཁ་ཕྱོགས་འགྲོ་མ་ཐུབ་པ། ཨོ་ད་དེ་འདྲ་ཞིག་ཡོང་གི་རེད།